ད་དུས་ཀྱི་དགག་དབྱེ་ཟེར་ཡ་དེ་ག་རེ་ལབ་ཡོད་མིན་ན། དཔེར་ན་དབྱར་སྔ་མ་དེ་ཧོར་ཟླ་ལྔ་པའི་གི་ཚེས་16་ལ་ཁས་བླངས་པ་ཡིན་པས་ན། དེ་ནས་ཧོར་ཟླ་བརྒྱད་པའི་ཚེས་15་ལ་དགག་དབྱེ་བྱེད་དགོས། ཡང་ན་དབྱར་སྔ་མ་དེ་ཧོར་ཟླ་དྲུག་པའི་གི་ཚེས་16་ནས་ཁས་ལེན་པ་ཡིན་པས་ན། ཧོར་ཟླ་དགུ་པའི་གི་ཚེས་15་ལ་ཡང་དགག་དབྱེ་བྱེད་དགོས། ད་དེ་འདྲས་མ་ཡིན་པ་བྱས་ཀྱི་དབྱར་ཕྱི་མ་ཁས་ལེན་པའི་དབང་དུ་བཏང་པ་ཡིན་ན། དབྱར་ཕྱི་མ་དེ་ཧོར་ཟླ་དྲུག་པའི་ཚེས་16་ལ་ཁས་བླངས་པ་ཡིན་པས་ན། དགག་དབྱེ་དེ་ཧོར་ཟླ་དགུ་པའི་གི་ཚེས་15་ལ་བྱེད་དགོས་པ་རེད། ད་དེ་ནས་གལ་སྲིད་དབྱར་ཕྱི་མ་དེ་ཧོར་ཟླ་བདུན་པའི་གི་ཚེས་16་ལ་ཡང་ཁས་བླངས་པ་ཡིན་པས་ན། ཨ་ནི་དགག་དབྱེ་དེ་ཧོར་ཟླ་10་པའི་གི་ཚེས་15་ལ་བྱེད་དགོས། མདོར་ན། དུས་ཚོད་ངེས་པ་ཅན་ཟླ་བ་གསུམ་གྱི་རྗེས་ལ་ཡང་དགག་དབྱེ་བྱེད་ཡ་དེ་ལ་ཡང་དུས་ཀྱི་དགག་དབྱེ་ལབ་པ་རེད། ད་དུས་ཚོད་ངེས་ཅན་ཡོད་དེ་གི་ཟླ་བ་གསུམ་གྱི་དུས་ཚོད་ངེས་ཅན་ཡོད་དེ་གི་དེའི་གི་རྗེས་ལ་ཡང་དགག་དབྱེ་བྱེད་ཡ་དེ་ལ་ཡང་ཨ་ནི་དུས་ཀྱི་དགག་དབྱེ་བྱེད་ཅེས་མིང་བཏགས་ཡོད་པ་རེད། ད་སྤྱིར་བཏང་གི་དབྱར་སྔ་མ་འདི་ལ་ཡང་བོད་ཟླ་ལྔ་པ་ནས་འགོ་ཟིན་དགོས་རེད་ཟེར་མཁན་གཅིག་དང་། བོད་ཟླ་དྲུག་པ་ནས་འགོ་ཟིན་དགོས་རེད་ཟེར་མཁན་གཅིག་དེ་འདྲའི་གཅིག་གི་ག་རེ་ཞུ་རེད། ད་ཅིག་ག་རེ་ཞུ་རེད། ད་བསམ་བློ་གཏོང་ཕྱོགས་རུ་ཅིག་གཉིས་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ལ་ཞིབ་འཇུག་བྱེད་དགོས་རུ་ཅིག་ཡིན་ས་རེད། ལྷག་པར་དུ་དེང་སང་གནས་བརྟན་སྡེ་པའི་ལུགས་ལ་ཡང་དབྱར་སྔ་མ་དེ་ང་ཚོས་བོད་པའི་ལོ་ཐོ་དང་བྱས་པ་ཡིན་ན་ཧོར་ཟླ་ལྔ་པའི་གི་16་ལ་འཁེལ་བསྡད་ཀྱི་ཡོད་པའི་བཟོ་ཞིག་དང་། ས་ག་ཟླ་བ་དེ་གནས་བརྟན་སྡེ་པའི་ལུགས་དང་བྱས་པ་ཡིན་ན་ང་ཚོས་ཀྱི་བོད་ཟླ་གསུམ་པ་ལ་ཡང་འཁེལ་བསྡད་ཀྱི་ཡོད་པའི་བཟོ་ཞིག་ཆགས་བསྡད་ཀྱི་ཡོད་པ་རེད། སངས་རྒྱས་ཞལ་བཞུགས་སྐབས་ལ་ཡང་དབྱར་ཉི་རིང་ཤོས། དབྱར་ལ་ཡང་ཅིག་ཉི་མ་རིང་ཤོས་ཅིག་གི་དུས་ཚོད་འབྱོར་བ། དབྱར་ཉི་རིང་ཤོས་ཀྱི་དུས་ཚོད་དེ་ག་དུས་འཁེལ་གྱི་ཡོད་རེད་ཟེར་ན་དབྱར་སྔ་མ་ལ་འཁེལ་ཡོད། དེང་སང་གི་དབང་དུ་བྱས་པ་ཡིན་ན་དབྱར་ཉི་མ་རིང་ཤོས་ཀྱི་དུས་ཚོད་དེ་སྤྱི་ཟླ་དྲུག་པའི་ནང་ལོགས་ལ་འཁེལ་ཡོད། ད་སྤྱི་ཟླ་དྲུག་པ་ལབ་ཡོང་དུས་ཙང་ད་སྤྱི་ཟླ་དྲུག་པའི་ཚེས་20་ཡས་མས་ལ་ག་རེ་ཆགས་ཡོད་ཟེར་ན་ང་ཚོ་བོད་པའི་གི་ལོ་ཐོ་དང་བྱས་པ་ཡིན་ན་བོད་ཟླ་ལྔ་པ་འཁེལ་ཏེ། ད་ག་ནང་བཞིན་གྱི་འདུལ་བའི་ནང་ལོགས་ལ་ས་ག་ཟླ་བ་དེ་སྤྱི་ཟླ་ཐ་ཆུང་ཡིན་གསུངས། ཡིན་ན་ཡང་དེང་སང་གི་བོད་ལུགས་ཀྱི་རྩི་སྟངས་བྱས་པ་ཡིན་ན། རྩི་སྟངས་ནང་བཞིན་བྱས་ནས་ཕྱིན་པ་ཡིན་ན་ཨ་ནི་ས་ག་ཟླ་བ་དེ་དབྱར་ཟླ་ར་བ་ལ་འཁེལ་གྱི་ཡོད་རེད་མ་གཏོགས་པའི་གི་སྤྱི་ཟླ་ཐ་ཆུང་ལ་འཁེལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་གཉིས་བར་དུ་ལ་ཡང་ཟླ་བ་གཅིག་གི་སྔ་ཕྱི་ཆགས་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་ང་ཚོའི་གི་ཟླ་བ་གཅིག་སྔ་བཅུག་པ་ཡིན་ན། ཕྱོགས་གཅིག་ནས་གཅིག་གནས་བརྟན་སྡེ་པའི་སྡེ་པ་དང་མཐུན་པ། ད་ག་ནང་བཞིན་དེང་དུས་ཀྱི་སྐར་རྩིས་རིག་པ་དང་མཐུན་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་མེད་འགྲོ་བསམ་བསམ་རུ་ཞུ་བ་རེད། ཡིན་ན་ཡང་ད་དེ་ཚང་མས་ཅིག་ཉམས་ཞིབ་གནང་དགོས་ཡ་ཅིག་དང་ཞིབ་འཇུག་གནང་དགོས་ཡ་ཅིག་ཡིན་ས་རེད། གང་ཡིན་ལབ་ཡིན་ན། ཡང་འདི་ཚོའི་སྐོར་དེ་ཚོ་འདུལ་བའི་གི་གཞི་གསུམ་ཕྱག་ལེན་དང་འབྲེལ་བ་ཆེན་པོ་ཆགས་བསྡད་འདུག་བ། ད་ག་ནང་བཞིན་གྱི་ལས་དང་ཆོ་ག་ལ་ནན་ཏན་ཡོད་པ་ཡིན་ན་བསྟན་པ་གནས་པ་ཡིན། ལས་དང་ཆོ་ག་ལ་ནན་ཏན་མེད་པ་ཡིན་ན་བསྟན་པ་གནས་པ་མ་ཡིན་ཞེས་བྱས་གསུང་གི་ཡོད་པ་ཡིན་དུས་ཙང་ནས་ཡང་འདི་ཚོ་ལ་ཡང་ང་ཚོའི་གི་བརྟག་དཔྱད་ཞིབ་འཇུག་དང་ནན་ཏན་རེ་ཅིག་མ་གནང་ན་འགྲིག་གི་མི་འདུག་བསམ་བསམ་རུ་ཅིག་འདྲ་ཆགས་བསྡད་འདུག་ད་དེ་རིང་ཡིན་དུས་ཙང་ནས་ད་དུས་ཀྱི་དགག་དབྱེ་དེ་ཞུས་ཟིན་པ་བྱས། ད་དེ་ནས་གློ་བུར་དགག་དབྱེ་ཟེར་ཆོག་གློ་བུར་དགག་དབྱེ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། གློ་བུར་དགག་དབྱེ་ཟེར་ཡ་དེ། ད་ད་གིན་ངས་གོང་དུ་ཞུས་ཟིན་པའི་གི་དེ་རེད། དགག་དབྱེ་བྱེད་སྟངས་དེ། ག་རེ་ཟེར་ན་རྐྱེན་དབང་རུ་བྱུང་ནས་རྐྱེན་དབང་བར་ཆད་རུ་བྱུང་ཚེ་ཟླ་བ་གསུམ་དུ་གནས་མ་ཐུབ་བྱས། དངོས་གནས་བྱས་ན་ཟླ་བ་གསུམ་དུ་བསྡད་ཡ། བསྡད་རྒྱུ་ཡིན་པ་གཞི་བཞག་བྱས། སྤྱིར་བཏང་གི་དབྱར་གནས་ཡིན་ན་ཟླ་བ་གསུམ་དུ་བསྡད་དགོས་པའི་ངེས་པ་ཅན་རུ་ཆགས་བསྡད་ཡོད་རེད། ད་ཡིན་ན་དང་པོ་ཟླ་བ་གསུམ་དུ་བསྡད་པ་གཞི་བཞག་བྱས་ནས་འཆར་གཞི་འདི་འདྲའི་སྟེང་ནས་བསྡད་བསྡད་པ་ཡིན་ན་ཡང་ཡང་ཅིག་ཟླ་བ་གསུམ་དུ་བསྡད་མ་ཐུབ་པ་དེ་འདྲས་ཀྱི་ཅིག་རྐྱེན་ངན་འདྲ་པོ་བྱུང་ནས། དེ་འདྲས་ཀྱི་ད་དཀའ་ངལ་འདྲ་པོ་འཕྲད་པའི་སྐབས་ལ་ཡ་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། གསོ་སྦྱོང་གཉིས་སམ་གསུམ་བྱས་ཟིན་པའི་རྗེས་ལ་ཡ། ད་ཚེས་པ་15འམ་གནམ་གང་གང་རུང་ཅིག་ལ་ཕར་དགག་དབྱེ་བྱས་བཞག་ན་འགྲིག་ཡོད་རེད། ད་དེ་ལ་ཡ་ཨ་ནི་གློ་བུར་དགག་དབྱེ་ཟེར་ལབ། ད་ནམ་རྒྱུན་དངོས་གནས་བྱས་པ་ཡིན་ན་དགག་དབྱེ་དེ་ཟླ་བ་གསུམ་གྱི་རྗེས་ལ་བྱེད་དགོས་ཡ་ཡིན་པ་ཡིན་ན་ཡང་གནས་ཚུལ་དམིགས་བསལ་བྱུང་བྱས་ཨ་ནི་ཟླ་བ་གསུམ་མ་ཟིན་གོང་ནས་ཕར་དགག་དབྱེ་བྱས་བཞག་ཆོག་རེད་པ། དེ་ག་རེ་ཞུ་ད་ཟླ་བ་གསུམ་མ་ཟིན་གོང་ལ་ཡ་ཨ་ནི་ཕལ་ཆེར་ཟླ་བ་གཅིག་དང་ཕྱེད་ཀ་ཙམ། དེ་འདྲས་ཀྱི་ནང་ལོགས་ལ་ཡང་ཅིག་དགག་དབྱེ་བྱས་ཆོག་འོ་ད་དེ་ཕལ་ཆེར་དེ་འདྲས་ཅིག་ལ་ཡང་གློ་བུར་དགག་དབྱེ་ཟེར་ཞུ་ལབ་བསྡད་ཡ་ཞིག་རེད། ད་ཚོགས་ཀྱི་དགག་དབྱེ་ཟེར་ཡ་ཅིག་ཡོད་རེད་པ། ད་ཚོགས་ཀྱི་དགག་དབྱེ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། འདུལ་བ་ལུང་གཞི་དང་མདོ་རྩ་བའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དགེ་སློང་དེ་གི་དེ་དབེན་པ་ལ་ཡང་གནས་པའི་སྐབས་ལ་ཡང་གློ་བུར་དུ་སྲོག་གི་འཇིགས་པ་བྱུང་ནས། དཔེར་ན་ད་ཇག་པ་དེ་འདྲ་སླེབས། ཡང་ན་ཆུ་ལོག་དེ་འདྲ་རྒྱུག་དེ་འདྲ་བྱས་ནས་གང་ལྟར་གློ་བུར་དུ་འཇིགས་པ་ཆེན་པོ་བྱུང་བའི་ཁ་ཐུག་ལ་ཡ། དེ་ནས་ད་དགག་དབྱེ་གི་ཆོ་ག་བྱེད་ལོང་ཡོད་མ་རེད་པ། དེ་འདྲའི་གློ་བུར་དུ་འཇིགས་པ་བྱུང་བའི་སྐབས་ལ་ཡ། ཨ་ནི་ཅིག་ཚེས་པ་16་དང་ཅིག་གནམ་གང་དང་དེ་འདྲའི་སྒུག་བསྡད་ལོང་གང་ཡང་ཡོད་མ་རེད། ད་ནི་ཅིག་དགག་དབྱེ་གི་ཆོ་ག་བྱེད་བསྡད་ལོང་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ལམ་སང་དགེ་སློང་དེ་གི་ཚང་མ་ལོག་ཅ་ལག་བསྡུ་གསོག་བརྒྱབ་བྱས། ད་ཅ་ལག་ཟེར་ན་དམིགས་བསལ་སྐབས་དེ་དུས་ཅ་ལག་གང་ཡང་ཡོད་མ་རེད། ད་ཆོས་གོས་དེ་ཚོ་བསྡུ་གསོག་བརྒྱབ་བྱས། ལམ་སང་ཨ་ནི་དགེ་འདུན་གཅིག་གིས་གཅིག་ལ་ཡ། ཨ་ནི་ད་དེ་རིང་དངོས་གནས་བྱས་པ་ཡིན་ན་དགག་དབྱེ་15་པ་བྱེད་ཡག་དུས་ཚོད་རེད། ཡིན་ན་ཡང་ད་ང་རང་ཚོ་ལ་ཡ་འཇིགས་པ་ཆེན་པོ་དེ་འདྲ་བྱུང་། དཀའ་ངལ་ཆེན་པོ་དེ་འདྲ་འཕྲད་པ་ཡིན་པ་ཡིན་དུས་ཙང་ཨ་ནི་ང་ཚོ་དེ་རིང་ཚུལ་བཞིན་དུ་བྱེད་ཐུབ་ཀྱི་ཡོད་མ་རེད། དེ་རིང་ཡིན་དུས་ད་རང་སོ་སོའི་ག་པར་འགྲོ་དགོས་ཡིན་ན་དེ་འགྲོ་ཡག་བྱེད། ཡིན་ན་ཡང་སླར་ཡང་མ་འོངས་པ་ལ་ཡ་ཅིག་ཆོས་དང་མཐུན་པའི་དགག་དབྱེ་བྱེད་ཡག་གི་དུས་ཚོད་བྱུང་ནས་ང་རང་ཚོ་མཉམ་དུ་འཛོམས་ནས་ཆོས་དང་མཐུན་པའི་དགག་དབྱེ་བྱེད་ཡག་གི་དུས་ཚོད་བྱུང་སོང་ན་དེ་དུས་བྱེད་ཀྱི་ཡིན་བྱས་བྱས། འགྲོ་ཡག་དེ་ལ་ཡ་ཚོགས་ཀྱི་དགག་དབྱེ་ཟེར་ལབ། དེ་ལ་ཡང་མིང་གཞན་དག་ཅིག་ལ་དགག་དབྱེ་བྱིན་རླབས་ཟེར་ཞིང་། དགག་དབྱེ་དངོས་གནས་བྱེད་ཡག་གི་གོ་སྐབས་མ་བྱུང་ནས་དགག་དབྱེ་ཕར་བྱིན་གྱིས་བརླབས་ནས་ཨ་ནི་མ་འོངས་པ་ལ་དགག་དབྱེ་དངོས་གནས་བྱེད་ཡག་གི་གོ་འཆར་གཞི་བྱས་བྱས་དེ་འདྲས་བྱེད་ཡག་དེ་ལ་ཡ་ཨ་ནི་ཚོགས་ཀྱི་དགག་དབྱེ་ཟེར་ལབ། དེ་འདྲ་ཡིན་དུས་ཙང་ན་ཚོགས་ཀྱི་དགག་དབྱེ་ལབ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། རྐྱེན་དབང་ངམ་འཇིགས་པ་ཅིག་བྱུང་བྱས་སྐབས་དེ་ལ་ཡང་དགག་དབྱེ་དངོས་སུ་བྱེད་མ་ཐུབ་བྱས། ད་བྱེད་མ་ཐུབ་པ་ཡིན་ན་ཡང་ཟླ་བ་གསུམ་གྱི་རྗེས་ལ་ཡང་སླར་དགེ་འདུན་དེ་ཚོ་ཚུགས་ཐུབ་པ་རེད་པ་བྱུང་བ་ཡིན་མིན་ན་ཨ་ནི་དེ་དུས་ཙང་ནས་དགག་དབྱེ་བྱེད་ཡ་ཡིན་བྱས་བྱས། དེ་འདྲས་བྱས་བྱས་ད་ཕར་ཚུར་སྐད་ཆ་བཤད་ནས་ད་ཕར་གྲོལ་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་ལ་ཡང་ཚོགས་ཀྱི་དགག་དབྱེ་ལབ། ད་འོ་ན་གློ་བུར་དགག་དབྱེ་ཟེར་ཡ་དེ་དང་ཚོགས་ཀྱི་དགག་དབྱེ་ཟེར་ཡ་དེ་གཉིས་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ཡིན་ན་ཁོ་གཉིས་འདྲ་པོ་རེད་ཟེར་འདུག་གཉིས་ཀ་ལོ། ཁོ་རང་ཟླ་བ་གསུམ་གྱི་དངོས་གནས་བྱས་པ་ཡིན་ན་ཟླ་བ་གསུམ་གྱི་རྗེས་ལ་དབྱར་གནས་ནས་ཟླ་བ་གསུམ་གྱི་རྗེས་ལ་དགག་དབྱེ་བྱེད་ཡ་ཡིན་པ་ཡིན་ན་ཡང་། དེའི་སྔོན་ནས་ཕར་དགག་དབྱེ་བྱེད་ཡ་ཅིག་རྐྱེན་གྱི་དབང་གིས་དེའི་སྔོན་ནས་དགག་དབྱེ་བྱེད་ཡ་ཅིག་ཆགས་བསྡད་ཀྱི་ད་ཁོ་གཉིས་འདྲ་པོ་རེད་ཆགས་བསྡད་འདུག་ཡིན་ན་ཁོ་གཉིས་ཁྱད་པར་ག་རེ་རེད་ཟེར་ལབ་ཡིན་ན། གློ་བུར་དགག་དབྱེ་ཟེར་ཡ་དེ་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་པ་ཡིན་ན་ཡང་གསོ་སྦྱོང་གཉིས་སམ་སོང་། གཉིས་སམ་གསུམ། དེ་འདྲས་སོང་ཟིན་པ་འདྲ་པོ་ཅིག་དེ་འདྲས་ཅིག་དགོས་པ་བྱས། ད་ག་ནང་བཞིན་གྱི་དགག་དབྱེ་གི་ཆོ་ག་དེ་བྱེད་དགོས་རེད། དགག་དབྱེའི་ཆོ་ག་དེ་ཡང་ན་ཚེས་པ་15་འདྲ་པོ་ཡང་ན་གནམ་གང་འདྲ་པོ་ཅིག་ལ་ཡང་དགག་དབྱེའི་ཆོ་ག་བྱས་ནས་ཁོ་འགྲོ་དགོས་རེད་མ་གཏོགས་དགག་དབྱེའི་ཆོ་ག་མ་བྱས་པ་བྱས་བྱས་དེ་འདྲས་བྱས་ན་འགྲོ་ཡ་ཡོད་མ། ཡིན་ན་ཡང་ཚོགས་ཀྱི་དགག་དབྱེ་ཟེར་ཡ་དེ་ལ་ད་གསོ་སྦྱོང་གི་དུས་ཚོད་ག་ཚད་འགྲོ་ཡོད་མེད་ཀྱི་ཁྱད་པར་ཡོད། དཔེར་ན་དེ་རིང་དབྱར་གནས་ཚུགས་ཨ་ནི་སང་ཉིན་དམིགས་བསལ་དེ་འདྲའི་འཇིགས་པ་བྱུང་ན་ལམ་སང་སང་ཉིན་གྲོལ་འགྲོ་ན་འགྲིག་གི་རེད་ད། དེ་འདྲ་ཡིན་དུས་གསོ་སྦྱོང་ག་ཚོད་ཚོགས་མ་ཚོགས་ཟེར་ཡ་དེ་འདྲས་ཀྱི་དུས་ཚོད་ཀྱི་ཁྱད་པར་ཡང་མེད་པ་བྱས། དགག་དབྱེ་གི་ཆོ་ག་ཡང་བྱེད་མ་དགོས་པ་བྱས། དགེ་འདུན་དེ་གི་དེ་ཚང་མ་ལ་ལམ་ཁ་ལ་ཡང་འགྲོ་ཞོར་ལ་ཡང་ཨ་ནི་མ་འོངས་པ་ལ་ད་ང་རང་ཚོ་དགེ་འདུན་ཚོགས་ཐུབ་པ་བྱུང་བ་ཡིན་མིན་ན་དགག་དབྱེ་བྱེད་ཀྱི་ཡིན་བྱས་བྱས་དེ་འདྲས་བྱས་བྱས་ཕར་ཚུར་ལབ་པ་ཙམ་ཞིག་གིས་འགྲིག་འགྲོ་བ།